ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ཐེངས་འདི་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་གནས་སྤོས་གནང་ནས་མི་ལོ་50་འཁོར་བའི་རྗེས་དྲན་དང་། ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཕྱི་ཟླ་4་པའི་ཚེས་30་དང་། ཕྱི་ཟླ་5་པའི་ཚེས་1་བཅས་ཉིན་གཉིས་རིང་གནང་ཡོད་རེད། མཛད་སྒོའི་ཉིན་དང་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་ཀུ་མར་དུ་མལ་མཆོག་ཆེད་ཕེབས་ཀྱིས། རྡ་སའི་ཉེ་འགྲམ་རྡ་རི་ཐང་ཆེན་དུ་མཛད་སྒོ་གནང་ཡོད་ཅིང་། མངའ་སྡེའི་བཟོ་གྲྭའི་བློན་ཆེན་ཀི་ཤན་ཀ་པུར་ཡང་མཛད་སྒོའི་ནང་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོའི་ཉིན་གཉིས་པ་ཕྱི་ཟླ་5་པའི་ཚེས་1་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་དབུས་གཞུང་གི་བློན་ཆེན་ཝིར་བྷ་དྲ་སིང་མཆོག་གིས་མཛད་སྒོ་དབུ་འབྱེད་གནང་ཡོད་པ་དང་། ཉིན་དེར་རྡ་སའི་ཡུལ་མི་རྒྱ་གར་བ་རྒན་རབས་ཁག་ཅིག་ལ་ཆེ་བསྟོད་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེས་ད་བར་བོད་མི་ཚོར་བཀའ་དྲིན་ཧ་ཅང་ཆེན་པོ་གནང་བར་ཐུགས་རྗེ་ཆེ་ཞུ་སླད། མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་ད་ལྟའི་སྐབས་ཀྱི་རྒྱ་གར་དབུས་གཞུང་གི་བློན་ཆེན་ཝིར་བྷ་དྲ་སིང་མཆོག་དེ་བཞིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་ལ་ཐུབ་དབང་གི་ཞལ་ཐང་རེ་ཕྱག་རྟགས་སུ་ཕུལ་གནང་ཡོད་པ་རེད། བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ཧི་མ་ཅལ་མངའ་སྡེའི་བཟོ་གྲྭའི་བློན་ཆེན་ཀི་ཤན་ཀ་པུར་ལ་ཐུགས་རྗེ་ལེགས་འབུལ་གྱི་ཚུལ་དུ་ཐུབ་དབང་གི་ཞལ་ཐང་ཞིག་ཕུལ་གནང་འདུག་བོད་ཀྱི་ཁམས་སྐྱེ་རྒུ་མདོ་ས་ཁུལ་དུ། ས་ཡོམ་གྱི་གོད་ཆག་ནང་ཚེ་སྲོག་ཤོར་བའི་བོད་མི་རྣམས་ཀྱི་བདུན་ཚིགས་གསུམ་པ་དང་བསྟུན་ནས་ཕྱི་ཟླ་5་པའི་གི་ཚེས་4་ཉིན། འཛམ་གླིང་ཁྱོན་ཡོངས་སུ་དུས་གཅིག་ཐོག་མྱ་ངན་གསོལ་འདེབས་སྨོན་ལམ་གོ་སྒྲིག་གནང་འདུག་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པ་དང་། མི་མང་རྣམས་ཀྱིས་བསྔོ་སྨོན་གསོལ་འདེབས་དང་། ས་གནས་ཀྱི་ཕྱག་ཚོད་7་དང་སྐར་ཆ་49་ཐོག་སྐར་མ་གཅིག་གི་རིང་དུ་ངག་བཅད་གུས་འདུད་གནང་འདུག་བོད་མིའི་བཞུགས་ཡུལ་འཛམ་གླིང་གི་ས་གནས་ཚང་མར་དེ་དག་ནང་ནས་སྐྱེ་རྒུ་མདོ་ས་ཡོམ་ནང་གོད་ཆག་བྱུང་བ་རྣམས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་དང་བསྔོ་སྨོན་གནང་འདུག་ཉེ་ཆར་ཕྱི་ཟླ་4་པའི་ཚེས་23་ནས་བཟུང་རྨ་ཆུ་བོད་སློབ་འབྲིང་གི་སློབ་ཕྲུག་ཚོས་དགོས་འདུན་དོན་ཚན་གཉིས་བཏོན་ནས་ཟས་བཅད་ངོ་རྒོལ་གནང་འདུག་བོད་རིགས་སློབ་འབྲིང་གི་སློབ་མ་ཚོས་འཛིན་བཟུང་དང་ལས་གནས་ནས་ཕབ་པའི་སློབ་གྲྭའི་གཙོ་འཛིན་བགྲེས་གཞོན་གསུམ་གྱི་གོ་གནས་བསྐྱར་གསོ་དགོས་རྒྱུ་དང་། སློབ་གྲྭའི་ནང་རྒྱ་གཞུང་གི་ཆབ་སྲིད་དང་ཁྲིམས་ལུགས་སློབ་གསོ་མཚམས་འཇོག་གིས་རྒྱུན་ལྡན་སློབ་ཁྲིད་གང་མགྱོགས་འགོ་འཛུགས་བྱ་དགོས་རྒྱུའི་དགོས་འདུན་ཁག་གཉིས་བཏོན་ནས་སློབ་གྲྭའི་སྒོ་རའི་ནང་ཟས་བཅད་ངོ་རྒོལ་གནང་བཞག་ས་གནས་གཞུང་འབྲེལ་དཔོན་རིགས་ཚོས་སློབ་གྲྭའི་དགེ་རྒན་རྣམ་པར་སློབ་ཕྲུག་ཚོའི་ཟས་བཅད་ངོ་རྒོལ་དེ་མཚམས་འཇོག་ཡོང་ཐབས་ཀྱི་སློབ་གསོ་རྒྱག་དགོས་རྒྱུའི་བཙན་བཀའ་བཏང་ཡོད་པ་རེད། ཕྱི་ཟླ་5་པའི་ཚེས་2་ཉིན་བོད་རིགས་ན་གཞོན་བསམ་འགྲུབ་རྒྱ་མཚོས་རྒྱལ་ས་ལྷ་སའི་གཙུག་ལག་ཁང་མདུན་དུ་ངོ་རྒོལ་སྐད་འབོད་གནང་འདུག་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས་པ་དང་། པཎ་ཆེན་རིན་པོ་ཆེ་གློད་གྲོལ་དང་། སྐྱེ་རྒུ་མདོའི་ས་ཡོམ་ནང་གོད་ཆག་བྱུང་བའི་འབྲོག་པའི་མི་སྡེ་རྣམས་ལ་རྒྱལ་སྤྱིའི་གི་ངལ་གསོའི་རོགས་རམ་དངོས་ཆས་དང་རོགས་དངུལ་ཚུལ་མཐུན་གྱི་ཐོག་ནས་དུས་ཐོག་ཏུ་བགོ་འགྲེམས་གནང་དགོས་པའི་སྐད་འབོད་བསྐྱོན་འདུག་འོན་ཀྱང་རྒྱུན་རིང་མ་འགོར་བར་ཉེན་རྟོག་དམག་མིས་བསམ་འགྲུབ་རྒྱ་མཚོ་འཛིན་བཟུང་བྱས་ནས་བཙན་ཁྲིད་བྱས་འདུག་ཁོང་ནི་ཨ་མདོ་མཚོ་སྔོན་གྱི་མཚོ་བྱང་ས་ཁུལ་གྱི་ཧེ་ཡན་འབྲོག་ཁུལ་དུ་སྐྱེས་པའི་བོད་རིགས་ན་གཞོན་ཞིག་ཡིན་པ་རེད་འདུག་རྒྱ་ནག་གིས་བོད་པའི་རྩོམ་པ་པོ་ཞོགས་དུང་ལགས་འཛིན་བཟུང་བྱས་ནས་ད་ལྟ་གཟའ་འཁོར་གཉིས་མིན་ཙམ་ལས་འགྲོ་གི་མེད་པའི་མཚམས་དེར། རྒྱ་ནག་གིས་སྔོན་ཚུད་ཆ་རྐྱེན་གང་ཡང་མ་བཏོན་པའི་ཐོག་ནས་རྩོམ་པ་པོ་ཞོགས་དུང་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་རྒྱུར། རྒྱལ་སྤྱིའི་གསར་འགོད་པའི་མཐུན་ཚོགས་ཀྱི་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་གནང་བཞག་རེས་གཟའ་པ་སངས་ཉིན་སྤེལ་གནང་པའི་གོང་ཞུས་བསྒྲགས་གཏམ་དེའི་ནང་། ཞོགས་དུང་འཛིན་བཟུང་བྱས་པ་དེར་རྒྱལ་སྤྱིའི་གསར་འགོད་པའི་མཐུན་ཚོགས་ཀྱིས་བློ་འཚབ་ཆེན་པོ་གནང་གི་ཡོད་པ་མ་ཟད། རྒྱ་ནག་གཞུང་གི་དཔོན་རིགས་ཚོས་སྔོན་ཚུད་ཆ་རྐྱེན་སོགས་གང་ཡང་མ་སྨོས་པའི་ཐོག་ནས་ཞོགས་དུང་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་རེ་སྐུལ་གནང་བཞག་རྒྱལ་སྤྱིའི་གསར་འགོད་པའི་མཐུན་ཚོགས་ཀྱི་དྲུང་ཆེ་ཨེ་ཌེན་ཝའིཊ་ཡིས། རྒྱ་ནག་གི་རྩ་ཁྲིམས་དོན་ཚན་35་པའི་ནང་། ཆོས་ལུགས་དང་མི་རིགས་སོགས་དབྱེར་མེད་ཀྱི་ཐོག་ནས་ཡུལ་མི་ཚང་མར་སྨྲ་བརྗོད་ཀྱི་རང་དབང་ཡོད་པའི་འབྲུ་དོན་འཁོད་ཡོད་པའི་སྐོར་བསྒྲགས་གཏམ་དེའི་ནང་འགྲེལ་བརྗོད་གནང་འདུག་བལ་ཡུལ་གྱི་ཁ་གཏད་མའོ་ཤོག་ཁག་ཚོགས་པས་དུས་ཚོད་ངེས་མེད་ཀྱི་ངོ་རྒོལ་གྱི་ལས་འགུལ་སྤེལ་ནས། བལ་ཡུལ་གྱི་རྒྱལ་སའི་ནང་ལས་ཁུངས་དང་། ཚོང་ཁང་། སློབ་གྲྭ། སྒོ་བརྒྱབ་པ་དང་། འགྲིམ་འགྲུལ་དུས་ཚོད་ངེས་མེད་མཚམས་འཇོག་བྱེད་བཞིན་པའི་གནས་ཚུལ་བྱུང་འདུག་བལ་ཡུལ་གྱི་སྲིད་བློན་མ་དྷ་ཀུ་མར་ནེ་པཱལ་མཆོག་གིས་དབུ་ཁྲིད་པའི་གཞུང་དེ་དགོངས་ཞུ་གནང་དགོས་པ་དང་། བལ་ཡུལ་གྱི་གཞུང་གི་དབང་འཛིན་དེ་མའོ་ཚོགས་པར་སྤྲད་དགོས་པའི་དགོས་འདུན་ཐོག་རྒྱལ་ཡོངས་ཀྱི་ངོ་རྒོལ་དེ་ཕྱི་ཟླ་5་པའི་ཚེས་1་ནས་འགོ་འཛུགས་གནང་ཡོད་ཅིང་། ཐེངས་འདིའི་གི་ངོ་རྒོལ་ལས་འགུལ་དེ་ཞི་བདེའི་ཐོག་ནས་གོ་སྒྲིག་གནང་ཡོད་པ་དང་། གལ་ཏེ་ཞི་བའི་ཐོག་ནས་གྲུབ་འབྲས་མ་སོན་པ་ཡིན་ཚེ། དྲག་ལས་ཡོང་སྲིད་པའི་ཉེན་བརྡ་ཡང་བཏང་འདུག། བལ་ཡུལ་གྱི་སྲིད་བློན་མཆོག་གིས་རྒྱལ་ཡོངས་བརྙན་འཕྲིན་ཐོག་རྒྱལ་ཡོངས་སུ་ལས་དོན་མཚམས་འཇོག་གི་བྱ་སྤྱོད་དེ་ནི་བལ་ཡུལ་གྱི་དཀའ་རྙོག་སེལ་བའི་ཐབས་ཤེས་ཤིག་མིན་པའི་གཏམ་བཤད་གནང་བའི་གནས་ཚུལ་བཅས་ཀྱི་གནས་ཚུལ་ཐོན་འདུག། ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བདུན་ཕྲག་གསུམ་པ་དེ་གལ་ཆེ་བའི་བདུན་ཚིགས་ཅིག་ཆགས་པ་ཡིན་ཙང་། དེའི་ཉིན་མོ་དེ་བཙན་བྱོལ་བོད་མི་གནས་ཡུལ་ཡོངས་སུ་རྫོགས་པ་ལ། རྒྱ་བལ་འབྲུག་གསུམ་གྱིས་མཚོན་པའི་ཕྱི་རྒྱལ་ཁག་བོད་མི་འདུ་ཚོགས་ཡོད་ས་ཚང་མ་ལོ་ལ་དུས་གཅིག་ལ་ཡ་ས་གནས་སོ་སོའི་སྔ་དྲོའི་ཆུ་ཚོད་7་དང་སྐར་མ་49འི་ཐོག་ལ་ཚང་འཛོམས་བྱེད་ཡ་དང་། ཨ་ནི་ས་ཡོམ་གྱི་འཇིགས་པ་བྱུང་བ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཡག་གི་ཆེད་དུ། ལྷག་པར་དུ་འདས་པོ་རྣམས་ལ་སྨོན་ལམ་བྱེད་ཡག་གི་ཆེད་དུ་སྐར་མ་1་གི་ངག་བཅད་མྱ་ངན་ཞུ་ཡག་དང་། ཨ་ནི་དེའི་རྗེས་ལ་མཆོད་འབུལ་ཚོགས་ཡག་དེ་ད་རིང་ཉིན་རྒྱ་དུས་གཅིག་ལ་ཡ་བཙན་བྱོལ་བོད་རིགས་གནས་ཡུལ་ཚང་མ་ལོག་ལ་འདུག་ཞུ་གི་ཡོད།